ལས་རིམ་འདིའི་ནང་ལ་ཡ་སྟག་ཚང་དཀོན་མཆོག་ལགས་གདན་འདྲེན་ཞུས་ཡོད། དཀོན་མཆོག་ལགས་དེ་རིང་ང་ཚོའི་ལས་རིམ་གྱི་ནང་སི་ཀའིབ་བརྒྱུད་དེ་མཉམ་ཞུགས་གནང་ཡ་རེད། བཀྲ་ཤིས་བདེ་ལེགས་དཀོན་མཆོག་ལགས། ལགས། སྒྲ་གསན་གནང་གི་འདུག་གས། ཨོ་ད་གསན་གྱི་འདུག་དཀོན་མཆོག་ལགས་ད་ད་རིང་སྤྱི་ཟླ་7པའི་ཚེས་པ་13ཉིན་ཀ་དེ་ལ་ཡ་རྣམ་པ་ཚོས་ཀྱི་ལས་འགུལ་ཐེངས་67པ་ཟེར་ཡ་དེ་སྤེལ་གནང་འདུག་རྒྱལ་ཚོགས་ཀྱི་མདུན་ལ་ཡ་ཞུ་གཏུག་གི་ལས་འགུལ་དེ། ཐོག་མར་དེ་ལ་རྣམ་པ་ཚོའི་ལས་འགུལ་དེ་ག་དུས་ནས་དབུ་བཙུགས་གནང་བ་རེད། ཐོག་མར་ལས་འགུལ་དབུ་བཙུགས་གནང་དུས་ད་དཀོན་མཆོག་ལགས་ཚུད་པའི་ཁྱིམ་ཚང་གཉིས་ལས་ཡོད་ས་མ་རེད། དེ་ཚོའི་བརྒྱུད་རིམ་དེ་ཚོ་ངོ་སྤྲོད་ཞིག་གནང་དང་། ལགས་སོ། ཨ་ནི་ད་ལྟ་འདི་ད་ལྟ་བྷི་ཨོ་ཨེ་རླུང་འཕྲིན་ཁང་གི་ཨ་ནི་གསར་འགྱུར་ཉན་མཁན་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་འདི་ང་ཚོ་ཐོག་མར་ད་ལྟ་འདི་ང་ཚོ་ལས་འགུལ་དེ་ཨ་ནི་2011གི་ལོ་ལ་ང་ཚོ་ཁྱིམ་ཚང་གསུམ་བྱས་ནས་ཨ་ནི་ད་ལྟ་འདི་ནས་ལུ་ཚན་ནས་ཇི་ནི་ཝ་བར་དུ་གོམ་བགྲོད་ཀྱི་ལས་འགུལ་གཅིག་སྤེལ་བ་རེད། ཉི་མ་13གྱི་རིང་ལ་གོམ་བགྲོད་ཀྱི་ལས་འགུལ་གཅིག་སྤེལ་བ་རེད། དེའི་རྗེས་ལ་2012གྱི་སྤྱི་ཟླ་12པའི་ནང་ལ་སྤྱི་ཟླ་12པའི་ཚེས་4ནས་ཚེས་10བར་དུ་ཡང་ང་ཚོ་ཉི་མ་7གྱི་རིང་ལ་ཨ་ནི་ཡང་གོམ་བགྲོད་ཀྱི་ལས་འགུལ་གཅིག་སྤེལ་བ་རེད། དེ་དང་ད་རེས་སྤྱི་ཟླ་12པའི་ཚེས་པ་10གི་ཉིན་མོ་དེ་ལ་ང་ཚོ་གོམ་བགྲོད་ཀྱི་ལས་འགུལ་དེ་མཇུག་བསྡོམས་བྱས་ཡ་དང་མཉམ་དུ་ང་ཚོ་ད་ལྟ་ཁྱིམ་ཚང་གཉིས་ཀྱི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གི་བོད་མི་སྐྱིད་སྡུག་མཉམ་མྱོང་གི་ཞུ་གཏུག་གི་ལས་འགུལ་འདི་ཨ་ནི་དེའི་ཉིན་མོ་དེ་འགོ་འཛུགས་བྱས་རེད། དེ་ནས་ད་ལྟ་བར་དུ་ཨ་ནི་ང་ཚོའི་ལས་འགུལ་ཐེངས་60རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཐེངས་67པ་ཆགས་བསྡད་ཡོད་ཟེར་ཞུ་ཡིན། ལགས་སོ། དཀོན་མཆོག་ལགས་ད་དཔེར་ན་སུའུ་ཙི་ལན་ཆ་བཞག་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ལ་ཡ་བོད་མི་སྐྱབས་བཅོལ་བ་འབྱོར་ས་ཐེངས་དང་ག་ཚོད་རེད། དང་པོ་དེ་དང་བོད་མིའི་མི་འབོར་དེ་ནང་མང་ཤོས་ཀྱི་གྲས་ཅིག་ཆགས་བསྡད་ཡོད་རེད། སུད་སི་ནང་གི་བོད་མི་ཚོས་དུས་རྒྱུན་དུ་ནས་ད་60རེ་གྲངས་70དོན་གྲངས་ནས་འགོ་བཙུགས་རྗེས་ལ་བོད་དོན་ཐོག་ལ་ཡ་ལས་འགུལ་གཞི་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། ད་ལྟ་བར་དུ་སྤེལ་བཞིན་པ་རེད། ཚོགས་པ་འདྲ་མིན་ལ་སོགས་པའི་གང་གས་ད་ལས་འགུལ་ཤུགས་ཆེན་པོ་སྤེལ་གྱི་ཡོད་རེད། སུད་སི་བོད་མིའི་གི་བོད་ཐོག་གི་འགན་བཞེས་དེ་ཚོ་ད་གང་གའི་ཐོག་ལ་ཡོངས་གྲགས་ར་ཅིག་རེད། རྣམ་པ་ཚོས་གི་ཟུར་དུ་ཡ་ཁྱིམ་ཚང་སྒེར་སོ་སོ་ནས་ལས་འགུལ་སྤེལ་དགོས་ཡ་དེའི་རྒྱུ་མཚན་ག་རེ་གཟིགས་བྱས་སྤེལ་གནང་མིན་ན། སྤྱི་ཡོངས་ཀྱི་ཆ་ནས་ད་ལྟ་གི་ལས་འགུལ་འདི་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། བོད་མི་རེ་རེ་གི་ཕྲག་ན་འགན་རེ་རེ་ཡོད་རེད་ཟེར་ནས་གསུང་གི་ཡོད་པ་ནང་བཞིན་གྱི་ད་ང་ཚོ་སྒེར་གྱི་ངོས་ནས་ཅིག་སྤེལ་གྱི་ཡོད་རེད། མ་གཞི་ང་ཚོ་ཐོག་མ་དང་པོ་བསམ་བློ་ཀུན་སློང་གི་ཆ་ནས་ང་ཚོ་སྒེར་གྱི་བྱེད་ཡ་ལས་སྤྱི་པ་གི་བྱེད་ན་ཡག་པོ་འདུག་བསམ་ནས་ང་ཚོ་སུད་སི་གི་ད་ལྟ་འདི་ས་གནས་གྲོས་ཚོགས་རེད། གྲོས་ཚོགས་ང་ཚོ་ས་གནས་ལ་འཐུས་མི་ཡོད། གྲོས་ཚོགས་འཐུས་མི་བརྒྱུད་ནས་ས་གནས་གྲོས་ཚོགས་ལ་ཞུས་ནས་ད་ལྟ་འདི་འདྲ་གི་ལས་འགུལ་ཅིག་སྤེལ་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་ཡ་རེད། ཞུས་ནས་ཨ་ནི་དེ་མ་བྱུང་བ་རེད། དེའི་རྗེས་ལ་ང་ཚོ་ས་གནས་རང་གི་ད་ང་ཚོ་བསམ་བློ་གཉིས་པ་དེ་བཏང་ནས་ས་གནས་རང་ནས་ཨ་ནི་ཚོགས་ཆུང་བརྒྱུད་ནས་ཚོགས་ཆུང་གི་ངོས་ནས་ཅིག་བྱས་ན་ཡག་པོ་འདུག་བསམ་ནས་ཚོགས་ཆུང་ལ་ཞུས་ཡ་རེད། ཞུ་བའི་སྐབས་ལ་ཚོགས་ཆུང་གིས་ད་དེ་ཚོགས་ཆུང་གི་ངོས་ནས་ཁག་པོ་བྱེད་ཀྱི་རེད། ཨ་ནི་སྒེར་སོ་སོ་གིས་བྱས་ན་ཡག་པོ་འདུག་ཟེར་ནས་གསུངས་ནས་ཨ་ནི་དེ་ནས་ང་ཚོ་གི་ད་ང་ཚོ་སྒེར་གྱིས་བྱེད་མ་ཐུབ་པ་དང་དེ་འདྲ་མེད། ཡིན་ན་ཡང་སྤྱི་པ་གིས་བྱས་ན་ནུས་པ་དེ་ཆེ་ཐོན་གྱི་རེད་བསམ་ནས་ཞུས་ཡ་ཡིན། དེ་ད་ཁྱེད་རང་ཚོས་བྱེད་ཐུབ་ཀྱི་མེད་ན་ད་ང་ཚོ་གིས་བྱེད་ཀྱི་ཡིན་ཟེར་ནས་དེ་ནས་བཟུང་སྟེ་ང་ཚོས་ད་ལས་འགུལ་འདི་སྤེལ་བཞག་ལས་འགུལ་འདིའི་རྣམ་པ་འདྲ་བོ་དེ་འདྲ་ཞིག་རེད། ལགས་སོ། ཨ་ནི་རྣམ་པ་ཚོས་ཀྱིས་ད་ལས་འགུལ་འདི་ག་རེ་ཟེར་ན་ད་རྒྱུན་མཐུད་ནས་སྤེལ་ཡག་ཅིག་ཡིན་ཙང་། ད་ད་ལྟ་གོང་འགྲེལ་བཤད་གནང་བ་ནང་བཞིན་རེད། 2012་པ་ནས་རྒྱལ་ཚོགས་རང་གི་མདུན་ལ་ཡང་ངོ་རྒོལ་གནང་ཡག་གི་ལས་འགུལ་འདི་ཆགས་ཆེན་ད་གཟའ་འཁོར་རེ་རེ་ག་ཚོད་སྤེལ། གཟའ་འཁོར་རེ་རེ་བྱས་སྤེལ་གནང་གི་ཡོད་རེད། གཟའ་འཁོར་གཉིས་རེའི་ཐོག་ལ་སྤེལ་གནང་གི་ཡོད་ན། ཨ་ནི་འདི་ནས་ལས་འགུལ་སྤེལ་སྟངས་འདི་ཚོ་ག་འདྲས་སྤེལ་གནང་གི་ཡོད་རེད། ད་ཐོག་མ་དེ་ང་ཚོ་2012་ཀྱི་ཟླ་བ་12པའི་ཚེས་པ་10་གི་ཉིན་མོ་དེ་འགོ་བཙུགས་པ་རེད། དེ་ནས་2013་གྱི་ཟླ་བ་དང་པོ་ནས་ལས་བཟུང་སྟེ་ལོ་གཅིག་གི་རིང་ལ་ང་ཚོ་གཟའ་ལྷག་པ་དང་པོ་དང་གསུམ་པ་གཉིས་དེ་ལ་ང་ཚོ་ལོ་གཅིག་གི་རིང་ལ་ཐེངས་གཉིས་སྤེལ། ཟླ་བ་རེ་རེ་ལ་ཐེངས་གཉིས་གཉིས་སྤེལ་རེད། དེ་ནས་བཟུང་དེའི་རྗེས་ནས་ད་ང་ཚོ་ལས་ཀ་དང་གང་ཅིའི་ཐོག་ནས་ཨ་ནི་ཅིག་དཀའ་ངལ་འཕྲད་ནས་ཨ་ནི་ད་ཟླ་བ་རེ་རེ་ལ་ཐེངས་རེ་རེ་བྱས་ནས་གཟའ་ལྷག་པ་གཉིས་པ་ནམ་ཡིན་ལ་ད་གཟའ་ལྷག་པ་གཉིས་པ་ནམ་ཡིན་ལ་ཟླ་བ་རེ་རེ་གི་གཟའ་ལྷག་པ་ནམ་ཡིན་ལ་དེ་འདྲ་བྱས་ནས་ང་ཚོ་ལས་འགུལ་སྤེལ་བ་རེད། ལགས་སོ། ད་ད་ལྟ་ད་རེས་ཀྱི་ལས་འགུལ་ཉེ་ཆར་རང་ གསར་ཤོས་སྤེལ་བ་འདིའི་སྐབས་སུ་ད་ཡིག་ཆ་ཡིན་ནའི་ལས་5000་ལྷག་ཙམ་ཅིག་བཀྲམ་གནང་ཡོད་གསུངས་ཤག་ཡིག་ཆ་དེ་ཚོ་ག་རེ་ག་རེ་ནོ་500་ཙམ་ཅིག་བཀྲམ་གནང་ཡོད་གསུངས་ཤག་དགོངས་དག་ཨ་ནི་དེ་ཚོའི་ནང་དོན་ག་རེ་ག་རེ་བཀོད་གནང་ཡོད་རེད། ཡིག་ཆ་ག་རེ་ག་རེ་འདྲ་ཅིག་འགྲེམས་སྤེལ་བྱུང་། ཨ་ནི་སུད་སི་གི་ད་ཇི་ནི་ཝ་གི་འདི་འཛམ་བུ་གླིང་ནང་ནས་ད་མི་ཕ་གི་ལ་ཡ་ཡུལ་སྐོར་སྤྲོ་འཆམ་ཡིན་ནའི་རེད། ཆབ་སྲིད་པ་ཡིན་ནའི་འཛོམས་ས་ཤུགས་ཆེན་པོ་ཞིག་ཡིན་དུས་ཁོ་ཚོས་དོ་སྣང་ག་འདྲ་ཅིག་ཡོང་གནང་གི་འདུག་ད་ང་ཚོ་རེད། ད་ང་ཚོ་ཡིན་པ་ཡིན་ན་ད་འདི་ཡིག་ཆ་ནང་ལ་ད་ཅིག་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ད་ཅིག་ལན་སྐྱེལ་མཁན་ཟེར་ན་འདྲ། མགྲིན་ཚབ་པ་ཟེར་ན་འདྲ། དེ་འདྲ་ལྟ་བུ་ཅིག་ཡིན་བསམ་གི་ཡོད། ནམ་རྒྱུན་དེ་འདྲ་ཅིག་གི་ཐོག་ནས་ཁོ་རང་ཚོ་གི་བདེ་སྡུག་ཁོ་རང་ཚོ་ལ་བདེ་སྡུག་ཞུ་ས་མེད་པ་སོང་ཙང་བདེ་སྡུག་ཞུ་ཡ་དེ་ང་ཚོ་ལས་འགན་རེད་བསམ་ནས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་ཞུ་ཡིག་ཅིག་ཕུལ་དགོས་རེད། ཞུ་ཡིག་གི་ནང་ལ་ཨ་ནི་ང་ཚོ་གི་བོད་ནང་ལོགས་གི་ད་50་ཐམ་པ་ནས་ལས་ད་ལྟ་བར་དུ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་དང་། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་གི་སྐོར་དང་། བོད་ཀྱི་སྐད་ཡིག་ལ་སོགས་པ་དེ་ཚོའི་སྐོར། འོ་དེ་ཚོའི་གྲས་དེ་ཚང་མ་མར་ཅིག་བཤད་པའི་ཐོག་ནས། ཨ་ནི་མཐའ་མ་དེ་ལ་ང་ཚོ་དགོས་འདུན་དོན་ཚན་བརྒྱད་ཙམ་ཅིག་གི་ཐོག་ལ་ད་ང་ཚོ་ཡར་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཕུལ་དགོས་པ་རེད། ཨ་ལས་ལགས་སོ། ཨ་ནི་ག་སོ་རེད། ཞུ་གཏུག་གི་ནང་དོན་དེ་ཚོ་ཐོག་ངས་ད་ལྟ་གོང་ལ་ག་སོ་རེད་དྲི་བ་ཞུས་པ་ནང་བཞིན་ཕུལ་ས་དེ་ཚོས་དེ་ལ་དོ་སྣང་ག་འདྲ་ཞིག་ཡོང་གི་འདུག་ད་ད་ལྟ་འདི་ད་ང་ཚོ་ཕུལ་ཡ་དེ་ད་རྒྱལ་ཚོགས་རང་ལ་ཅིག་ད་རྒྱལ་ཚོགས་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གཉིས་ལ་ཟླ་བ་རེ་རེ་ལ་ཐེངས་རེ་རེ་ཕུལ་དགོས་པ་རེད། ད་ཁོ་ཚོའི་ངོས་ནས་ད་མཚམས་མཚམས་ལ་ང་ཚོ་ཅིག་ཁོ་ཚོ་ཡར་འབྱོར་སོང་ཟེར་ནས་འབྱོར་འཛིན་རེ་སྤྲད་ཀྱི་རེད་མ་གཏོགས་གཞན་དག་དམིགས་བསལ་གྱི་ལན་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ད་ང་ཚོ་གཤམ་ནས་རྒྱལ་ཚོགས་ཀྱི་མདུན་དང་མེ་འཁོར་འབབ་ཚིགས་གཉིས་ལ་ང་ཚོ་ཉི་མ་རེ་ལ་ཤོག་གུ་500་དེ་བཀྲམ་དགོས་རེད། དེ་བཀྲམ་པའི་སྐབས་ལ་ཨ་ནི་ད་ང་ཚོ་གི་རྒྱལ་ཚོགས་ཀྱི་མདུན་ལ་ད་ང་ཚོ་ཅིག་འཕྲེད་དར་དེ་ཚོ་མར་བཀྲམ་བྱས། རང་ལུས་མེར་སྲེག་བཏང་མཁན་གྱི་སྐུ་པར་དེ་ཚོ་ཚང་མ་མར་ས་ལ་བཀྲམ། ད་ག་ནང་བཞིན་གྱི་བཙོན་ཁང་དང་། བཙོན་ཁང་ནང་ལོགས་དང་ཕྱི་ལོགས་ལ་ད་སླེབས་མ་ཐག་ཏུ་གྲོངས་མཁན་གྱི་རིགས། ནང་ལོགས་ནས་གྲོངས་མཁན་དང་བཙོན་ཁང་ཕྱི་ལ་སླེབས་མ་ཐག་ཏུ་གྲོངས་མཁན་དེ་འདྲ་མི་30་སྐོར་གྲངས་ཟིག་ཡོད་རེད། དེ་ཚོ་གི་སྐུ་པར་བཅས། ད་ཡིག་ཆ་ཚང་མ་ང་ཚོ་གི་ད་ཅིག་བོད་པ་གི་དགེ་འདུན་གྱི་ཡིག་ཆ་དེ་ཚོ་ཚང་མ་ས་ལ་ཅིག་བཀྲམ་ཡོད་དུས་སྒང་ལ། ཨ་ནི་དེ་ཚོ་ལ་ལྟ་མཁན་མང་པོ་ཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་ང་ཚོ་ཡིག་ཆ་ཁག་ལ་ད་ཕར་ལེན་ནས་དོ་སྣང་བྱེད་མཁན་དེ་ཚོ་ད་ཡག་ཐག་ཆོད་ཡོང་གི་འདུག་ཞེས། དེ་ཡིན་དུས་སྒང་ལ་ཨ་ནི་ཅིག་རྒྱ་རིགས་ཡིན་ན་ར་ཡོང་གི་འདུག་རྒྱ་རིགས་ཀྱི་ནང་ལོགས་ནས་ད་མང་ཆེ་བ་ཅིག་ད་རྒྱ་ནག་རང་ནས་ཡོང་མཁན་དེ་ཚོ་ཡིན་ན་འཁྲིས་ལ་བཅར་ཡ་ལ་ད་ཁོ་ཚོ་ཞེད་སྣང་དང་མཚར་སྣང་དེ་འདྲ་བྱས་བསྡད་ཀྱི་འདུག་ད་ཁ་ཤས་ཁ་ཤས་ཡོང་ནས་ཟུར་དུ་ཁ་ཁ་བྱས་ནས་ཡང་ཤོག་གུ་ལེན་ནས་འགྲོ་མཁན་དང་ཡོང་གི་འདུག་དེ་རེད། ཇི་ལྟར་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཕ་གི་ནས་ཅིག་ད་ཡུལ་སྐོར་སྤྲོ་འཆམ་པ། འཛམ་བུ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་ཡོད་དུས་སྒང་ལ་དེ་ག་རེ་ཟེར་དགོས། དྲིལ་བསྒྲགས་དེ་དཔེ་ཡག་པོ་འགྲོ་གི་འདུག་ཟེར་ནས་དེ་ཞུ་ཡིན། དེ་ནི་རྣམ་འགྱུར་དང་དེ་ཚོ་གི་ཆ་ནས་ཡིན་ན་དཔེ་ཡག་པོ་བསྟན་གི་འདུག་སོ་སོ་ཉི་མ་གཅིག་གི་ལས་འགུལ་དེ་ཚར་ནས་ཕྱིར་ལོག་ཡོང་བའི་སྐབས་ལ་སོ་སོ་གི་སེམས་ལ་ག་དུས་ཡིན་ན་སྤྲོ་སྣང་ཟིག་གིས་ཁེངས་ནས་ཡོང་དགོས། ཨོ་དེ་རིང་ང་སོང་ནས་ང་ཚོ་སོང་ནས་བོད་དོན་བོད་ཀྱི་སྤྱི་པའི་རྩ་དོན་གྱི་ཆེད་དུ་ལས་ཀ་ཅིག་བྱས་པ་ཡིན་བསམ་ནས་སོ་སོ་གི་སྤྲོ་སྣང་དགའ་སྣང་ཟིག་གི་ཐོག་ནས་ཚུར་ལོག་ཡོང་དགོས་པ་དེ་འདྲ་ཅིག་རེད། ལགས་སོ། ད་འཛམ་བུ་གླིང་ས་ཆ་ག་པར་ཡིན་ནའི་དམངས་ཁྲོད་ཀྱི་ལས་འགུལ་དེ་ཚོ་ལ་ཡང་ནུས་པ་ཤུགས་ཆེན་པོ་ཅིག་ཐོན་བསྡད་ཡོད་རེད། ད་དཔེར་ན་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་འཐབ་རྩོད་དེ་ཚོའི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འགུལ་ད་མང་པོ་ཅིག་སྤེལ་གནང་གི་ཡོད་པ་དེ་ཚོ་དང་རྣམ་པ་ཚོའི་དམངས་ཁྲོད་ཀྱི་སྒེར་སོ་སོས་སྤེལ་ཡག་གི་ལས་འགུལ་དེ་ཚོའི་ནུས་པའི་ཐོག་ལ་ཁྱད་པར་ག་རེ་རེ་གཟིགས་གནང་འདུག་སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོ་འདི་འདྲ་བྱས་ནས་ད་ཕ་གིར་སོང་ནས་ང་ཚོའི་ལས་འགུལ་དེ་ད་གཞན་དག་གི་ལས་འགུལ་ལ་ངས་ཅིག་བཤད་ཤེས་ས་མ་རེད། ད་ཡིན་ན་ང་ཚོའི་ལས་འགུལ་གྱི་ཆ་ནས་བཤད་པ་ཡིན་པ་ཡིན་ན་ང་ཚོའི་ལས་འགུལ་ཕ་གི་ལ་སོང་ནས་ད་ཅིག་སྐད་འབོད་དང་དེ་འདྲ་མེད་པ་བྱས། གཞི་འཇམ་པོ་གི་ཐོག་ནས་ཚང་མ་ས་ལ་མར་བཀྲམ་བྱས། མི་མང་པོ་ཡོང་ནས་ལྟ་ཡ་བཟོས། ཨ་ནི་ང་ཚོ་ཐག་རིང་ས་ནས་བསྡད་དུས་ན་ཁོ་ཚོ་ཞེ་པོ་ལྟ་གི་འདུག་ལྟ་ནས་དེ་ཅི་ཡོང་དུས་སྒང་ལ། ཨོ་ང་ཚོ་ལས་འགུལ་བྱེད་སྟངས་འདི་ད་དངོས་གནས་དྲང་གནས་ཀྱི་ཐབ་ཆུང་ཆུང་ལ་མེ་ཚ་བོ་རེད་འདུག་ཨ་བསམ་ཡག་གི་སོ་སོ་ངོས་ནས་ཚོར་བ་དེ་འདྲ་ཅིག་སྤྲད་ཀྱི་འདུག་ཨ་ནི་ཅིག་ཁོ་ཚོས་དོ་སྣང་བྱེད་ཡ་དང་། ཅིག་ང་ཚོ་སྐད་འབོད་བྱེད་པའི་སྐབས་ལ་མི་མང་པོ་ཅིག་འདྲོག་འགྲོ་གི་འདུག་ཨ། དེ་འདྲ་གི་ཐོག་ནས་ཅིག་སོ་སོ་གི་ད་ལྟ་ལས་འགུལ་དེ་ད་ག་རང་གི་ཐོག་ལ་སོ་སོ་ཅིག་རྦད་དེ་དམིགས་བསལ་གྱི་སྤྲོ་སྣང་ཅིག་སླེབས་ཀྱི་འདུག་ཟེར་ཞུ་ཡ་ཡིན། ད་གཞན་དག་གི་ཐོག་ལ་ངས་ཞུ་ཤེས་ས་མ་རེད། ལགས་སོ། རྣམ་པ་ཚོའི་གི་ལས་འགུལ་དེ་ཚོ་ཇི་ནི་ཝ་གི་ནང་ལ་ཡ་རྒྱལ་ཚོགས་ཀྱི་མདུན་ལ་གཅིག་པུ་མ་ཡིན་པ་ལ། ད་ད་ལྟ་ཡུ་རོབ་མཉམ་འབྲེལ་གྱི་གནས་ཡུལ་བྷ་ར་སེལ་སི་དང་ད་ག་ནང་བཞིན་ད་མ་འོངས་པ་ལ་ཡང་ས་ཆ་གཞན་པ་ལ་སྤེལ་ཡག་གི་འཆར་གཞི་དེ་འདྲ་ཡོད་ན་ཟེར་རེད་ཤག་དེ་ཚོའི་ཐོག་འགྲེལ་བཤད་ཞིག་གནང་དང་། རེད། ད་ད་ལོ་ང་ཚོ་ ད་ཅིག་ང་ཚོ་སྔོན་མ་ནས་ལས་འཆར་གཞི་ཡོད་པ་ནང་བཞིན་གྱི་ད་ལོ་ང་ཚོ་དེ་སྦུ་རུ་སེལ་ཨ་ནི་ཡུ་རོབ་གྲོས་ཚོགས་དང་ཡུ་རོབ་མཉམ་འབྲེལ་ལས་ཁུངས་གཉིས་ཀྱི་མདུན་ལ་ད་ལོ་ང་ཚོ་ཕྱི་ཟླ་5་པའི་ནང་ལ་ཨ་ནི་ཉི་མ་གཉིས་ཀྱི་རིང་ལ་ལས་འགུལ་སྤེལ་རེད། ད་ག་ནང་བཞིན་གྱི་ད་ང་ཚོ་ལོ་རྗེས་མ་ད་ལྟ་ཅིག་དཀའ་ངལ་མ་འཕྲད་པ་ཡིན་པ་ཡིན་ན། མཐུན་རྐྱེན་དང་ད་ཅིག་ཨ་རི་གི་བི་ཟ་རག་ཡ་དང་དེ་ཚོ་ཚང་མ་གང་ཅིའི་ཐོག་ནས་དཀའ་ངལ་མ་འཕྲད་པ་ཡིན་པ་ཡིན་ན། ཨ་རི་གི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་དེ་འདྲ་བྱས་ནས་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་དགོས་ཟེར་ནས། ཉི་མ་གཉིས་ཀྱི་རིང་ལ་ད་དེ་ཨ་རི་གི་མཉམ་འབྲེལ་རྒྱལ་ཚོགས་དང་ཡང་དེ་མིན་གཞན་པ་གང་ཡག་ག་འདུག་དེ་འདྲ་བསམ་བློ་བཏང་ནས་ཉི་མ་གཉིས་ཀྱི་རིང་ལ་ཕ་གི་ལ་ལས་འགུལ་ཅིག་སྤེལ་དགོས་བསམ་ནས་དེ་འདྲ་གི་འཆར་གཞི་ཅིག་བཏང་བསྡད་ཡོད་ཟེར་ཞུ་ཡིན། ལགས་སོ། ད་མཐའ་མ་དེ་ལ་རྣམ་པ་ཚོ་ལ་ཡ་གཟེངས་རྟགས་ཅིག་ཕུལ་གྱི་ཡོད་པའི་གནས་ཚུལ་དེ་འདྲ་ཐོན་བྱུང་། ཨ་ནི་ད་རིང་གི་ད་ལོའི་ལས་འགུལ་འདི་གཅིག་པོ་ནང་ལ་ད་ཁྱིམ་ཚང་བདུན་ཆགས་སོང་གི་འདུག་ཁྱིམ་ཚང་བདུན་སུ་ཡིན་པས་ད་ཨ་ནི་རྣམ་པ་ཚོ་ལ་ཡ་གཟེངས་རྟགས་ཕུལ་མཁན་དེ་སུས་ཕུལ་དགོས་རེད། རེད། ད་ང་ཚོ་ཁྱིམ་ཚང་བདུན་དེ་ད་ད་ལྟ་འདི་ངག་དབང་ཚང་། ངག་དབང་དཔལ་ལྡན་ཚང་ཟེར་ནས་གཅིག་ཡོད་རེད། དེ་ནས་གྲྭ་བསྟན་ཚང་པ་སངས་ཟེར་ནས་གཅིག་ཡོད་རེད། དེ་ནས་རྒྱལ་ཚང་བཀྲ་ཤིས་ལྷ་མོ་ཚང་། ད་ཁོ་ཚོ་མི་ཚང་གཅིག་རེད། དེ་ནས་འདི་ནས་ག་རེ་ཟེར་དགོས་རེད། རྒན་ཚེ་རིང་རྒྱལ་པོ་ཟེར་མི་ཚང་ཡོད་རེད། དེ་ནས་བཀྲ་ཤིས་ཟླ་བ། སྨིན་གླིང་བཀྲ་ཤིས་ཟླ་བ་མི་ཚང་གཅིག་ཡོད་རེད། དེ་ནས་ངའི་མི་ཚང་བཅས། དེ་ནས་སྟག་ཚང་ཟེར། དེ་ནས་ད་ལྟ་འདི་ཨོ་སི་ཀྲི་ལི་ཡ་ནས་ད་ལྟ་ང་ཚོ་གི་ལས་འགུལ་ལ་དངོས་སུ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་ང་ཚོ་གི་ཅིག་ཚོགས་དངུལ་ཟེར་ན་འདྲ། དངུལ་བསྡུ་ཡ་དང་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྐྲུན་ཡ་དང་། ཡང་སྐབས་ལ་ལ་ཐེངས་གཅིག་ལ་ཕ་གི་ཨོ་སི་ཀྲི་ལི་ཡ་ནས་ལས་འགུལ་ཐེངས་གཅིག་སྤེལ་ཡོད་རེད། དེ་འདྲ་བྱས་ནས་ཨ་ནི་ད་ང་ཚོ་ནང་མི་བདུན་དེ་ད་ངས་ཆད་མེད་བསམ་སོང་། ནང་མི་བདུན་དེ་དེ་རེད། ལགས་སོ། གཟེངས་རྟགས། གཅིག་དྲི་བ་གཅིག་རེད་ད་གོ། གཟེངས་རྟགས། ཨ་ལས་གཟེངས་རྟགས་དེ། གཟེངས་རྟགས་ང་ཚོ་ལ་གནང་གི་ཡིན་གསུངས་པ་དེ། ད་ལྟ་འདི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་ད་ང་ཚོ་ལས་འགུལ་འདི་རྒྱུན་རིང་པོ་ཅིག་དང་འདི་འདྲ་ཅིག་ལ་སྤེལ་བ་སོང་ཙང་། ད་ཁོ་ཚོས་དེ་འདྲ་ཅིག་གི་ངོས་ནས་ད་ང་ཚོ་ལ་གཟེངས་རྟགས་སྤྲད་ཀྱི་མེད་འགྲོ། དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་སྒང་ལ་འདི་ཕྱི་ཟླ་7་པའི་29་གི་ཉིན་མོ་དེ་ཨ་ནི་ང་ཚོ་སུད་སི་གི་ས་གནས་ཝེ་དེན་སི་ཝེལ་ཟེར་ས་གནས་དེ་ལ་ཨ་ནི་ང་ཚོ་ལ་གཟེངས་རྟགས་གནང་ཡ་རེད་ཤག་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། སྟག་ཚང་དཀོན་མཆོག་ལགས། དེ་རིང་ང་ཚོའི་ལས་རིམ་ནང་ལ་ཡང་རྣམ་པ་ཚོའི་སྒེར་གྱི་ངོས་ནས་ལས་འགུལ་སྤེལ་བའི་གནས་ཚུལ་དེ་ཚོ་ངོ་སྤྲོད་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་ཡང་ཡང་བསྐྱར་གནས་ཚུལ་གཞན་དག་ཐོག་ལ་ཡང་བགྲོ་གླེང་ཞུ་ཆོག་པ་ཞིག་ཐུགས་རྗེ་ཆེ། ལགས་སོ། པ་སངས་སྐྱིད་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ།